ཞུ་རྒྱུ། བོད་རྒྱལ་ལོ་2140། ཕྱི་ལོ་2013། ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་བར་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་54པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་མཛད་རིམ་སྙན་སྒྲོན་ཞུ་རྒྱུ། མཛད་རིམ་དང་པོ། སྔ་དྲོ་ཕྱག་ཚོད་9པའི་ཐོག་སྲིད་སྐྱོང་མཆོག་གིས་གཙོས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་བཞུགས་གྲལ་དུ་འཁོད་མཚམས། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་ཚང་མ་སྐུ་བཞེངས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྐབས། རྡ་སྟེང་བོད་ཁྱིམ་སློབ་ཕྲུག་ནས་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། མཛད་རིམ་གཉིས་པ། བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་དང་མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་1ཞུ་རྒྱུ། ངག་བཅད་དབུ་འཛུགས་ཞུས་པ་ཡིན། ངག་བཅད་གྲུབ་པ་ཡིན། མཛད་རིམ་གསུམ་པ། རྡ་སྟེང་བོད་ཁྱིམ་སློབ་ཕྲུག་ནས་བདེན་ཚིག་སྨོན་ལམ་གསུང་འདོན་དང་འབྲེལ། འབྲེལ་ཡོད་ཚང་མས་ཕྱག་གཉིས་ཐལ་མོ་སྦྱར་ཏེ་མཉམ་དུ་འུར་འདོན་གནང་རྒྱུ། མཛད་རིམ་བཞི་པ། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ནས་བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་སེར་སྐྱ་དཔའ་བོ་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་དུ། དང་བླངས་ཀྱིས་རྒྱལ་བ་རིགས་ལྔའི་ཞལ་ཐང་ཞིག་བཞེངས་སྐྲུན་ཞུས་པ། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྣམ་གཉིས་ཀྱིས་ཟུང་འབྲེལ་གྱིས་དབུ་འབྱེད་གནང་རྒྱུ། མཛད་རིམ་ལྔ་པ། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། བོད་མིའི་རང་དབང་སྒེར་ལངས་ཐེངས་གསུམ་བཅུའི་དུས་དྲན་ཐེངས་54པའི་ཐོག་ཆིབས་བསྒྱུར་བསྐྱངས་ཡོད་སྐྱབས་ཡུལ་དགེ་འདུན་པའི་སྡེ་རྣམ་པ་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དབུས་ཁྲིམས་ཞིབ་པ་ལས་ཟུར་རྣམ་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་ལས་ཟུར་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ལས་ཟུར་རྣམ་པ། བཀུར་འོས་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ། སྲིད་ཞུའི་ལས་བྱེད་ལས་ཟུར་རྣམ་པ། རྒྱལ་ཕྱི་ནང་གི་སྐུ་མགྲོན་རྣམ་པ། མི་མང་རྣམ་པ་དང་། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་དང་ཚོགས་པ་ཁག་གི་འགན་འཛིན་རྣམ་པ། སློབ་ཕྲུག་རྣམ་པ་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ནས་མི་ལོ་54གོང་གི་བོད་ཀྱི་རྒྱལ་ས་ལྷ་སར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་བཙན་འཕྲོག་བྱ་རྒྱུའི་གཡོ་ཇུས་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་བདོ་བའི་ངན་ཇུས་སོགས་ལ་བོད་མི་རྣམས་ཀྱིས་མ་འདྲེས་བསམ་པ་གཅིག་མཐུན་ཐོག་རང་དབང་སྒེར་ལངས་བྱས་པའི་ཉིན་མོ་ཡིན་པ་དང་། དེ་རིང་ནས་བཟུང་ལོ་ལྟར་གསུམ་བཅུའི་དུས་དྲན་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཐོག་བོད་ཕྱི་ནང་དུ་བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་རྣམས་ལ་རྗེས་དྲན་མཚོན་བྱེད་དུ་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཆབས་ཅིག་སྲུང་བརྩི་ཞུ་རྒྱུ་ཡིན། རྒྱ་གཞུང་གིས་བོད་ནང་བཙན་འཛུལ་བྱེད་འགོ་བཙུགས་ནས་ད་བར་མི་ལོ་64ཙམ་འགྲོ་བཞིན་པའི་རིང་། བོད་མི་ས་ཡ་བརྒལ་བ་དུས་མིན་རྐྱེན་ལམ་དུ་གཏོང་བ་དང་། དགོན་པ་སྟོང་ཕྲག་མང་པོ་རྩ་གཏོར་གྱིས་མཚོན། བོད་ཀྱི་སྣོད་བཅུད་རྣམས་གཏོར་སྐྱོན་འཕྲོག་གསུམ་ཡ་ང་བ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ཇུས་ངན་རྒྱུན་ཆད་མེད་པར་བཤམས་ཏེ། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་ལ། རྒྱ་ནག་གི་འགོ་ཁྲིད་ཚོས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བསམ་གཞིག་བྱ་རྒྱུ་ལས་ལྡོག་སྟེ། མགོ་སྐོར་བསླུ་བྲིད་ཀྱི་འཛིན་སྟངས་ཁོ་ནས་རྒྱ་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་སུ་དངོས་ཡོད་གནས་སྟངས་འགེབས་སྦས་བྱེད་བཞིན་ཡོད་པ་ནི་ཀུན་གྱིས་མཁྱེན་གསལ་ལྟར་ཡིན། བོད་རྒྱལ་ཁབ་འདི་སྲིད་པ་ཆགས་པ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་བཟུང་མ་བྱས་པའི་བར། ཆབ་སྲིད་དང་འཛིན་སྐྱོང་ཁྲིམས་ལུགས་བཅས་པ་བོད་མི་རང་གིས་དོ་དམ་སྟངས་འཛིན་བྱེད་པ་ལས། གཞན་གྱི་དབང་འོག་ཏུ་ཡེ་ནས་མེད་པའི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་ཞིང་། དེང་རབས་ཡོངས་གྲགས་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་འགྲོས་སྐྱོད་དང་མཐུན་ལ། དེང་སང་རང་བཙན་ཡོད་པའི་རྒྱལ་ཁབ་མང་པོ་ལས་ལྷག་པའི་ལོ་རྒྱུས་ཡུན་རིང་ལྡན་པ་ཞིག་ཡིན། ཡིན་ན་ཡང་། འཛམ་གླིང་དམག་ཆེན་གཉིས་པའི་རྗེས་རྒྱལ་གཅེས་རིང་ལུགས་པའི་བཙན་དབང་འོག་གི་རྒྱལ་ཁབ་མང་པོ་ཞིག་ལ་རང་བཙན་ཐོབ་པའི་དུས་དེར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་སྐབས་དེའི་ཆབ་སྲིད་དང་གནས་སྟངས་མང་དག་ཅིག་གི་གོ་སྐབས་བླངས་ཏེ། བོད་ཐོག་དྲག་པོའི་བཙན་འཛུལ་བྱས་མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་8000ལྷག་ཙམ། ཕྱི་ལོ་1959ལོར་བཙན་བྱོལ་དུ་གྱར་དགོས་བྱུང་ཡོད། རྒྱ་གཞུང་གི་མི་སེར་སྤེལ་བའི་སྲིད་བྱུས་འོག་ད་ལྟའི་ཆར་དཔལ་འབྱོར་གྱི་ཁེ་ཕན་ཡོད་སའི་བོད་ཀྱི་གྲོང་ཁྱེར་ཆེ་ཁག་དང་གྲོང་རྡལ་ཁག་ཏུ་བོད་མི་རྣམས་སྤྱི་ཚོགས་ཀྱི་མཐར་ཕུད་དེ། གྲངས་ཉུང་མི་རིགས་སུ་འགྱུར་བཞིན་པ་ནི་ཆེས་ཛ་དྲག་པའི་གནད་དོན་ཞིག་ཆགས་ཡོད། བོད་མི་ཚོར་ཆབ་སྲིད་ཀྱི་རང་དབང་ཡེ་ནས་མེད་ཁར། འགྲོ་བ་མིའི་ཐོབ་ཐང་དང་ཆོས་ཕྱོགས་ཀྱི་རང་དབང་། འགྲུལ་བཞུད་ཀྱི་རང་དབང་། སྐད་ཡིག་གི་རང་དབང་བཅས་པར་དམ་དྲག་ཤུགས་ཆེ་བྱེད་བཞིན་པ། བོད་ཀྱི་ཁོར་ཡུག་ལ་སླར་གསོ་བྱེད་དཀའ་བའི་གནོད་སྐྱོན་ཚབས་ཆེན་ཕོག་ཏུ་བཅུག་ཡོད། རྒྱུ་མཚན་དེ་དག་ལ་བརྟེན་ནས། བོད་ནང་གི་བོད་མི་ཚོས་སྔ་རྗེས་སུ་རང་སྲོག་ལ་མི་འཛེམ་པར། སྙིང་སྟོབས་ཆེན་པོས་འཚེ་མེད་ཞི་བའི་སྒོ་ནས་བོད་མི་རིགས་ཀྱི་མངོན་འདོད་དང་མི་མཐུན་པའི་རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཁག་ལ་མི་འདོད་པའི་ལས་འགུལ་སྣེ་མང་སྤེལ་ཡོད་པ་དང་། ལྷག་པར་དུ། ཕྱི་ལོ་2008་ས་བྱི་ཞི་རྒོལ་ཆེན་མོ་ནས་བཟུང་། བོད་ནང་གི་གནས་སྟངས་ཆེས་ཛ་དྲག་པ་དང་ཆེས་སྡུག་ཏུ་འགྲོ་བཞིན་ཡོད། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། འཛམ་གླིང་ཕྱོགས་གང་སར་བོད་པ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དངོས་ཡོད་གནས་སྟངས་ལ་གཟིགས་དཔྱད་ཀྱིས། བོད་མིའི་ཕུགས་རྒྱང་གི་བདེ་རྩ་ཁོ་ནར་དགོངས་ཏེ། རང་རྒྱལ་གཞན་ཕམ་མ་ཡིན་པའི་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་འདོན་གནང་མཛད་པར། དམངས་གཙོའི་འགྲོ་ལུགས་དང་མཐུན་པའི་ཐོག་ནས། སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདིར། ད་བར་རྒྱ་ནག་གི་འགོ་ཁྲིད་ཚོས་ཚུལ་མཐུན་གྱི་བདག་སྤྲོད་མི་བྱེད་པ་ནི་ཡ་མཚན་གྱི་གནས་ཡིན། དེ་རིང་གི་དུས་དྲན་འདི་བརྒྱུད་ནས། གཞིས་བཞུགས་སྤུན་ཟླ་རྣམས་ཀྱི་རྒྱལ་གཅེས་སྙིང་སྟོབས་དང་། མི་རིགས་ཀྱི་ལ་རྒྱར་སྙིང་ཐག་པ་ནས་གུས་བཀུར་དང་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ཚང་མས་མཁྱེན་བཞིན་པས། བསྐྱར་ཟློས་ཞུ་མི་དགོས་ཐོག་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བོད་ནང་རང་ལུས་མེར་སྲེག་གནང་མཁན་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ། རྒྱལ་གཅེས་དཔའ་བོ་དཔའ་མོ་མི་གྲངས་107་བྱུང་བ་ནས། མི་གྲངས་89་འདས་གྲོངས་སུ་གྱུར་ཡོད་པ་དང་། དེ་བཞིན་བཙན་བྱོལ་དུ་ཡང་བོད་ཀྱི་རྩ་དོན་ཆེད་རང་སྲོག་བློས་གཏོང་གནང་མཁན་མི་ཉུང་བ་བྱུང་ཡོད། རྒྱ་གཞུང་གིས་རང་ལུས་མེར་སྲེག་གནང་མཁན་དང་འབྲེལ་བ་ཡོད་པར་སྙད་བཏགས་ཏེ། བོད་མི་མང་དག་ཅིག་འཛིན་བཟུང་གིས་ཁྲིམས་ཐོག་ནས་ཉེས་ཆད་གཅོད་རྒྱུ་ལ་སོགས་པའི་དམ་དྲག་དང་བརྙས་གཙེར་སྡུག་སྦྱོང་ཚད་མེད་གཏོང་བཞིན་པ་དེ། རྒྱ་ནག་གཞུང་ལ་དངོས་ཐོག་བདེན་འཚོལ་གྱིས་བོད་མིའི་མངོན་འདོད་སྐོང་རྒྱུའི་བསམ་བློ་རྩ་བ་ནས་མེད་པ་གསལ་པོ་ཆགས་ཡོད། བོད་ནང་གི་དངོས་ཡོད་གནས་སྟངས་འགེབས་པའི་ཆེད། རྒྱལ་སྤྱིའི་གསར་འགོད་པ་དང་གཞུང་དང་གཞུང་འབྲེལ་མིན་པའི་རྟོག་ཞིབ་ཚོགས་པ་ཁག་བོད་དུ་ཞིབ་འཇུག་སླད་འགྲོ་རུ་མི་འཇུག་པར། བདེན་པ་སྦས་སྐྱོང་དང་རྫུན་མ་སྒྲོག་སྐྱོང་ཡ་ང་བག་ཚ་མེད་པར་འཛམ་གླིང་མགོ་སྐོར་གཏོང་རྐྱང་བྱས་པ་དེ་ནི་ཧ་ཅང་གི་ཡིད་མུག་དགོས་པའི་གནས་སྟངས་ཤིག་རེད། རང་གི་ནོར་འཁྲུལ་འགེབས་སྲུང་བྱ་ཕྱིར་གཞན་ལ་སྐྱོན་བརྗོད་དང་དཀར་ནག་གོ་ལྡོག་སྟེ། རང་ལུས་མེར་སྲེག་སྐོར་ནང་ཆོས་ལ་འགྲེལ་བཤད་ལོག་སྦྱོར་དང་། ༸གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་སྐུལ་དང་བཙན་སྐུལ་བྱེད་ཀྱི་ཡོད་ལུགས་འཛིན་སྒྲོག་བྱེད་བཞིན་པ་མ་ཟད། བོད་ཁུལ་གྱི་རང་སྲེག་བྱེད་འདོན་ཁྲིམས་ལྟར་ཐག་གཅོད་བྱེད་རྒྱུའི་སྐོར་གྱི་བསམ་འཆར་ཟེར་བ་སོགས་ཡིག་ཆ་འདྲ་མིན་དུ་མ་གསར་བཟོ་བྱས་པ་དེས་འཛམ་གླིང་མི་མང་བསླུ་བྲིད་བྱེད་མི་ཐུབ་ལ། རྒྱ་ནག་མི་མང་ཡང་མགོ་སྐོར་གཏོང་ཐུབ་མི་སྲིད། བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་རྩོད་ཀྱི་མེད་པ་ཤེས་བཞིན་དུ་རང་བཙན་རྩོད་མཁན་དང་ཁ་བྲལ་བ་ལ་སོགས་པའི་བསྙོན་འཛུགས་བྱེད་བཞིན་པ་དེ། རྒྱ་ནག་ཁ་བྲལ་དུ་འགྲོ་རྒྱུའི་རྨང་གཞི་རྒྱ་གཞུང་རང་གིས་འདིང་གི་ཡོད། བོད་ནང་དུ་རང་དབང་ལུང་པ་ནང་བཞིན་ཞི་རྒོལ་བྱ་རྒྱུའི་གོ་སྐབས་གཏན་ནས་མེད་སྟབས། གཞིས་བཞུགས་བོད་མི་རྣམས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་། ༸གོང་ས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་ཐབས། རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་མཚམས་འཇོག་ཡོང་ཐབས་སོགས་ཀྱི་ཆེད། གཞན་ལ་འཚེ་བ་ཏིལ་འབྲུ་ཙམ་མ་བྱས་པར། རང་ལུས་མེར་སྲེག་མ་གཏོང་ཐབས་མེད་ཀྱི་གནས་སུ་གྱར་ཡོད་ཀྱང་། ད་བར་རྒྱ་གཞུང་གིས་གདུག་རྩུབ་ཆེ་རུ་གཏོང་བ་ལས། དཀའ་སེལ་གྱི་ཐབས་ལམ་གང་ཡང་བསྟན་མེད་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་སེམས་འཚབ་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་བསྟན་པ་ཙམ་ལས། འཛམ་གླིང་ཐོག་སྔར་བྱུང་མ་མྱོང་བའི་ད་ལྟའི་བོད་ནང་གི་ཡ་ང་བ་དང་ཛ་དྲག་གི་གནད་དོན་འདི་ལྟ་བུར་སུས་ཀྱང་ནུས་པ་དངོས་སུ་ཐོན་ཐུབ་པའི་འགུལ་སྐྱོད་གནང་མ་ཐུབ་པར་བོད་མི་ཚོ་བློ་ཕམ་ཆེན་པོ་ཡོད། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་བོད་ནང་དུ་གནས་ཚུལ་གང་བྱུང་བ་རྣམས་ཇི་མ་ཇི་བཞིན་འཛམ་གླིང་མི་མང་ལ་ཕྱིར་བསྒྲགས་བྱ་རྒྱུ་ནི་ང་ཚོའི་བཤོལ་ཐབས་མེད་པའི་ལས་འགན་ཞིག་ཡིན། དེ་ལྟར་བྱས་པར་བོད་ནང་གི་བོད་མི་ཚོར་རང་ལུས་མེར་སྲེག་གཏོང་དགོས་པའི་བརྒྱུད་སྐུལ་བྱེད་ཀྱི་ཡོད་ལུགས་ཀྱི་རྒྱུ་མཚན་དུ་བགྲངས་ན། འཛམ་གླིང་ཕྱོགས་གཞན་གང་ནའང་གནས་ཚུལ་ཇི་བྱུང་བརྒྱུད་ལམ་ཁག་ནང་སྒྲོག་བཞིན་པ་དེ་ཚོའང་གཅིག་མཚུངས་མ་ཡིན་ནམ། བཙན་བྱོལ་བོད་མིའི་ལས་འགན་གཞི་རྩར་བཞག་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འདི་ལོའི་ནང་ལས་འགུལ་གཞི་རྒྱ་ཆེ་བ་ཁག་ཅིག་སྣེ་ཁྲིད་པའི་ནང་ནས། ཟླ་བ་5་ལྷག་རིང་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་གཞི་དང་། དེ་རྗེས་ཟླ་བ་1་ལྷག་རིང་རྒྱ་གར་མངའ་སྡེ་སོ་སོར་བོད་དོན་གོ་རྟོགས་དང་ཞུ་སྐུལ་གྱི་ལས་འགུལ། འདི་ལོ་ཕྱི་ཟླ་དང་པོའི་ཟླ་མཇུག་དང་གཉིས་པའི་ཚེས་ཤར་ལ་བཀའ་སྤྱི་གཉིས་ཀྱིས་ལྡི་ལིར་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གྱི་འཐུས་ཚང་གོ་སྒྲིག་ཞུས་པར་འབྲེལ་ཡོད་ཕྱོགས་ཚང་མས་གདུང་སེམས་མཉམ་སྐྱེད་དང་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་རྒྱ་གར་གཞུང་མང་གཉིས་ནས་མཐུན་འགྱུར་དང་རྒྱབ་སྐྱོར་ཤུགས་ཆེར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སླད་མར་ཡང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལྷིང་འཇགས་མ་བྱུང་བར་དང་། བོད་རྒྱའི་དཀའ་རྙོག་མ་སེལ་བར་སྐབས་བསྟུན་གྱི་ལས་འགུལ་མང་དག་ཅིག་མ་སྤེལ་ཐུ་མེད་ལ་སོང་། ཚང་མས་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་བ་ཞུ་བཞིན་ཡོད། འདི་ལོའི་གསུམ་བཅུའི་དུས་དྲན་དང་དུས་མཚུངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་བརྗེ་སྒྱུར་གྱི་དུས་སྐབས་འདིར། རྒྱ་གཞུང་གི་འགོ་ཁྲིད་ཚོར་གཉིས་ཕན་གྱི་དགོས་འདུན་ཁག་ཅིག་འདོན་རྒྱུར། དང་པོ། རྒྱ་གཞུང་གིས་བོད་རྒྱའི་དཀའ་རྙོག་དེ་སེལ་འོས་པ་དང་སེལ་དགོས་པ། སེལ་ཐུབ་པ་བཅས་ལ་ངོས་འཛིན་གྱིས་གཉིས་སྨན་དབུ་མའི་ལམ་གྱི་སྒོ་ནས་ཞི་མོལ་འཕྲལ་ནས་མྱུར་དུ་འགོ་འཛུགས་བྱ་དགོས། གཉིས་པ། ད་ལྟ་བོད་ནང་དུ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་སྤྱི་དང་། རང་ལུས་མེར་སྲེག་གིས་བོད་མིའི་རྩ་ཆེའི་ཚེ་སྲོག་ཤོར་བཞིན་པ་རྣམས་སྐྱོབ་ཆེད། རྒྱ་ནག་གཞུང་གིས་དངོས་ཐོག་བདེན་འཚོལ་དང་བློ་གཟུ་བོའི་སྒོ་ནས་ཞིབ་འཇུག་བྱ་དགོས་པ་མ་ཟད། རྒྱལ་སྤྱིའི་གསར་འགོད་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་བོད་ནང་དུ་འགྲོ་རུ་འཇུག་དགོས། གསུམ་པ། རྒྱ་གཞུང་གིས་ད་ལྟའི་བོད་ནང་དུ་མཁྲེགས་བཟུང་དང་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པ་རྣམས་འགྱུར་བ་མ་བཏང་ཚེ། རྒྱ་གཞུང་དང་བོད་མི་རིགས་བར་འགལ་ཟླ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གདོན་མི་ཟ་བས། གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་མཚམས་འཇོག་ངེས་པར་དུ་བྱ་དགོས། བཞི་པ། ད་ལྟའི་བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་ལ་རྒྱ་གཞུང་ནས་རྒྱུས་ལོན་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་བཅས་པ་སྲུང་སྐྱོབ་དང་མི་རིགས་དབྱེ་འབྱེད་དང་དྲག་གནོན་མནར་གཅོད་སོགས་མཚམས་འཇོག་གིས་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཀྱང་བོད་མིར་སྡུག་སྦྱོང་གཏོང་བཞིན་པར་རྒྱང་ལྟ་མ་ཡིན་པར་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་དང་གཞུང་གི་འགན་འཛིན་རྣམ་པས་ལངས་ཕྱོགས་གསལ་བའི་སྒོ་ནས་ནུས་པ་ཐོན་པའི་བྱེད་ཐབས་ཅི་ཡོད་རྩོམ་པའི་དུས་ལ་བབ་པར་ནན་སྐུལ་ཞུ་བཞིན་ཡོད། ང་ཚོ་བོད་མིའི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བོད་དོན་བདེན་མཐའ་གསལ་ཐབས་ཆེད་འགན་ནུས་མཉམ་སྤུངས་ཀྱིས་ལས་འགན་སྒྲུབ་དགོས་པ་ལས། འགན་འཁུར་མེད་པའི་གཏམ་བཤད་དང་འབྲི་རྩོམ། བརྒྱུད་ལམ་ཁག་ཏུ་དངོས་ཡོད་གནས་ཚུལ་དང་མི་མཐུན་པའི་རིགས་ཁྱབ་སྤེལ་སོགས་མིན་པར་ཁ་ཕྱོགས་གཅིག་ཏུ་བསྒྱུར་ཏེ། གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་སྒྲུབ་ཐུབ་པའི་ཐབས་ལམ་ལ་འཇུག་དགོས་ཀྱི་སྐུལ་མ་ནན་པོ་བྱེད་བཞིན་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་གསུང་རྩོམ་མཛད་འཕྲིན་མཐའ་དག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། མགོན་པོ་གང་ཉིད་འཛམ་གླིང་སྐྱེ་འགྲོ་སྤྱི་དང་གཞིས་བྱེས་བོད་མིའི་མགོན་པོ་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། གང་གི་གདུལ་ཞིང་གངས་ཅན་ལྗོངས་སུ་གང་མྱུར་ཞབས་སོར་མངོན་པར་བཀོད་དེ། གཞིས་བྱེས་ལྷན་འཛོམས་ཡོང་བའི་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2013ཟླ་བ་3པའི་ཚེས་10ལ། ཐུགས་རྗེ་ཆེ། ཐུགས་རྗེ་གནང་། མཛད་རིམ་དྲུག་པ། བོད་མིའི་ཆབ་སྲིད་དབུ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྲིད་སྐྱོང་གི་ཡོངས་ཁྱབ་གསུང་བཤད་གནང་རྒྱུ། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་བ་རྣམ་པ། སྲི་ཞུ་བ་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། མི་མང་དང་བརྩེ་བའི་སློབ་ཕྲུག་རྣམ་པ། དེ་རིང་ཕྱི་ལོ་2013གསུམ་བཅུའི་དུས་དྲན་ཐེངས་54པའི་ཉིན་མོ་དེ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཕྱི་ལོ་1959འི་ལོའི་དེ་རིང་གི་ཉིན་མོར་བོད་ཀྱི་རྒྱལ་ས་ལྷ་སར་སྐྱ་སེར་རྒན་གཞོན་དབྱེ་བ་མེད་པར་བོད་ཆོལ་ཁ་གསུམ་གྱི་བོད་མི་སྟོང་ཕྲག་མང་པོས་མཉམ་འཛོམས་ཀྱིས་རྒྱ་གཞུང་གི་བཙན་འཛུལ་དང་བཙན་བཟུང་ལ་ཞི་བའི་སྒེར་ལངས་བྱས་ཡོད། ང་ཚོ་ནི་མི་ལོ་2000ལྷག་སོང་བའི་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་ནང་བྱུང་མ་མྱོང་བའི་ཆག་འཇིག་ཁྲོད་འཆར་བའི་མི་རབས་ཤིག་ཡིན། དེ་རིང་ང་ཚོའི་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་ཡོངས་ལ་རྗེས་དྲན་དང་། བཀའ་དྲིན་ཅན་གྱི་མི་རབས་རྒན་པ་ཚོས་དབུ་བརྩམས་པའི་འཐབ་རྩོད་དེར་ཆོད་སེམས་བསྐྱར་ནན་ཞུ་ཆེད་མཉམ་འཛོམས་བྱེད་བཞིན་ཡོད། ཕྱི་ལོ་1959ཕྱི་ཟླ་3པའི་ཚེས་10ཉིན་ལོ་རྒྱུས་རང་བཞིན་ལྡན་པའི་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བ་དེ་དག་ད་ལྟ་ང་ཚོའི་བོད་མིའི་རང་དབང་དང་། ངོས་འཛིན། ཆེ་མཐོང་བཅས་སྲུང་སྐྱོབ་བྱ་རྒྱུ་ཡི་ལམ་སྟོན་དུ་བཟུང་དགོས། ད་ལྟའི་ཆར་བོད་ནང་དྲག་གནོན་གྱི་གནས་སྟངས་ཛ་དྲག་ཤོས་ཆེ་ཤོས་སུ་སླེབས་ཡོད་པ་ནི། རང་ལུས་མེར་སྲེག་མུ་མཐུད་དུ་འགྲོ་བཞིན་པ་ལས་གསལ་པོ་རྟོགས་ཐུབ། ཕྱི་ལོ་2009ནས་བཟུང་ང་ཚོས་ཤེས་རྟོགས་བྱུང་བར། བོད་མི་107གྱིས་རང་ལུས་མེར་སྲེག་བཏང་བ་དང་། ཕྱི་ལོ་2012ཕྱི་ཟླ་11པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་18པ་འཚོགས་པའི་སྐབས་ཁོ་ནར་28བྱུང་ཡོད། བློ་ཕམ་པ་ཞིག་ལ། དེ་དག་གི་ཁྲོད་ནས་90ཐམ་པ་འདས་གྲོངས་སུ་གྱུར་ཡོད། དེ་ནི་ཕལ་ཆེར་ཉེ་བའི་ལོ་རྒྱུས་ནང་འཛམ་གླིང་གི་ས་ཕྱོགས་གང་དུའང་བྱུང་མ་མྱོང་བ་ཞིག་རེད། རང་ལུས་མེར་སྲེག་གནང་མཁན་མང་ཆེ་བ་གྲྭ་བཙུན་ཡིན་པ་དང་། དེ་བཞིན་ཞིང་པ་དང་། འབྲོག་པ། སློབ་ཕྲུག་བཅས་བོད་ཀྱི་རྒྱལ་ས་ལྷ་ས་ཐེ་བའི་ཆོལ་ཁ་གསུམ་གྱི་ནང་བྱུང་ཡོད། དེ་རིང་ནི་ཁོང་ཚོར་རྗེས་དྲན་ཞུ་ཆེད་ཀྱི་ཉིན་མོ་ཞིག་ཀྱང་རེད། རང་ལུས་མེར་སྲེག་གནང་དགོས་པའི་རྒྱུ་རྐྱེན་གཙོ་བོ། བོད་ནང་རྒྱ་གཞུང་གིས་བཙན་བཟུང་དང་དྲག་གནོན་མུ་མཐུད་བྱེད་བཞིན་པ་དེ་དག་ཡིན། རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ངོས་འཛིན་དང་། ཆེ་མཐོང་། བོད་བརྒྱུད་ནང་བསྟན་གྱི་དཔལ་ཡོན་བཅས་པར་དམའ་འབེབས་དང་མཐོང་ཆུང་ཁྱད་གསོད་བྱས་དང་བྱེད་བཞིན་པ་རྣམས་བོད་མི་ཚོས་ཉིན་ལྟར་དངོས་སུ་མྱོང་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུ་ཡི་བཙན་དབང་དང་། ཆོས་ལུགས་ཀྱི་བྱེད་སྒོར་དམ་དྲག་རྒྱ་རིགས་འབོར་ཆེན་གནས་སྤོ་བྱས་དང་བྱེད་བཞིན་པའི་དབང་གིས། བོད་མིའི་ལས་འཚོལ་གྱི་གོ་སྐབས་དང་། ས་ཞིང་། མདུན་ལམ་བཅས་པ་འཕྲོག་ནས། བོད་ཀྱི་གྲོང་ཁྱེར་མང་པོ་རྒྱ་ཡི་གྲོང་ཁྱེར་དུ་འགྱུར་བཞིན་ཡོད། འབྲོག་པ་ཁྲི་ཕྲག་མང་པོ་བཙན་དབང་གི་སྒོ་ནས་གྲོང་ཁྱེར་གསར་པའི་ནང་སྤོ་རུ་བཅུག་སྟེ། དེ་སྔ་རང་ཁ་རང་གསོ་ཐུབ་པའི་འབྲོག་པ་མང་པོ་གྲོང་ཁྱེར་ནང་འཚོ་རྟེན་དང་ལས་འཚོལ་གྱི་གོ་སྐབས་མེད་པའི་རྐྱེན་གྱིས་དབུལ་ཕོངས་སུ་འགྱུར་བཞིན་པ་དང་། མི་སེར་སྤེལ་ཡུལ་ལྟ་བུ་ཡི་འཛུགས་སྐྲུན་གྱི་ལས་འཆར་སྤེལ་ནས། ཨ་སྒོར་དུང་ཕྱུར་མང་པོ་ཡི་རིན་ཐང་ལྡན་པའི་བོད་ཀྱི་རང་བྱུང་ཐོན་རྫས་རྣམས་རྒྱ་ནག་ལ་འབོར་འདྲེན་བྱེད་བཞིན་པ་བཅས་ཀྱིས་གང་བསྟན་གྱི་ཡོད་ཅེ་ན། རྒྱ་ནག་གཞུང་ལ་བོད་ཀྱི་ལུང་པ་དགོས་པ་གང་ཞིག་ལ་བོད་མི་དགོས་ཀྱི་མེད་པ་དེ་བསྟན་ཡོད། དེ་མཚུངས་སྲིད་བྱུས་དེ་དག་ལ་བོད་མིའི་ངོས་ནས་མི་འདོད་པའི་རྣམ་འགྱུར་ཕྲན་བུ་ཙམ་ཞིག་ཐོན་པས་ཀྱང་། ཡུན་རིང་བཙོན་འཇུག་དང་། མནར་གཅོད། ཁྲོམ་བསྒྲགས་དམའ་འབེབས། ཉེན་རྟོག་མི་སྣ་ཡི་ལག་འོག་ནས་གར་སོང་ཆ་མེད་འགྲོ་བ་བཅས། ཡ་ང་བའི་གནས་སྟངས་ཀྱི་དབང་གིས་རང་ཉིད་འཛིན་བཟུང་བྱེད་དུ་བཅུག་པ་ལས། མེར་སྲེག་གཏང་རྒྱུ་གདམ་ག་བྱེད་ཀྱི་ཡོད། ཉེ་སྔོན་རྒྱ་ནག་གཞུང་གི་དབང་འཛིན་པ་ཚོས། བཅོས་མའི་ཁྲིམས་གཏུག་བརྒྱུད། རང་ལུས་མེར་སྲེག་གནང་མཁན་ཚོ་ཉེས་ཅན་པར་སྒྲུབ་ཐབས་དང་། ཁོང་ཚོ་ཡི་ནང་མི་གཉེན་འབྲེལ་རྣམས་ལ་ཉེས་མེད་ཉེས་འཛུགས་ཀྱིས་འཛིན་བཟུང་བྱས་པ་དེ་དག་གིས། རང་ལུས་མེར་སྲེག་མཚམས་འཇོག་བྱ་རྒྱུ་ཡི་ཚབ་ཏུ་མང་དུ་འགྲོ་བའི་རྒྱུ་རྐྱེན་བཟོས་ཡོད། ང་ཚོའི་བརྒྱུད་ལམ་སྣ་ཚོགས་ཐོག་རང་ལུས་མེར་སྲེག་མ་གནང་རོགས་ཞེས་ཁ་གསལ་པོའི་སྒོ་ནས་འབོད་སྐུལ་རིམ་པ་ཞུས་ཡོད། མིའི་ཚེ་སྲོག་ནི་རིན་ཐང་དང་འབྲེལ་བ་ཡིན་སྟབས། འགྲོ་བ་མི་ཞིག་ཡིན་པའི་ཆ་ནས་དེ་ལྟར་ཚེ་སྲོག་བློས་མ་བཏང་ན་བསམ་གྱི་ཡོད། ནང་པ་ཞིག་ཡིན་པའི་ཆ་ནས་འདས་པ་ཚོའི་ཆེད་མཆོད་འབུལ་སྨོན་ལམ་དང་། བོད་མི་ཞིག་ཡིན་པའི་ཆ་ནས་ཁོང་ཚོའི་མངོན་འདོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་། བོད་མིའི་རང་དབང་བསྐྱར་གསོ། བོད་རིགས་ནང་ཁུལ་ཆིག་སྒྲིལ་དགོས་རྒྱུ་བཅས་ཀྱི་རེ་འདུན་ལ་རྒྱབ་སྐྱོར་ཞུ་རྒྱུ་ནི་ང་ཚོའི་རྩ་ཆེའི་ལས་འགན་ཡིན། དེ་འདྲ་སོང་ཙང་། མཚམས་འཇོག་བྱ་རྒྱུ་ཡི་ཐབས་ལམ་གཅིག་པུ་དེ་ནི། བོད་མི་ཡི་གཞི་རྩའི་རང་དབང་དང་། ཆེ་མཐོང་ལ་ངོས་འཛིན་གྱིས། བོད་ལ་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་བསྒྱུར་བཅོས་གཏང་རྒྱུ་དེ་ཉིད་ཡིན། བཀའ་ཤག་གི་ངོས་ནས་བོད་དོན་ཐག་གཅོད་ཡོང་ཐབས་སུ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཛིན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་དགོངས་འཆར་གྱི་ཚུལ་དུ་ལམ་སྟོན་གནང་བའི་སྲིད་བྱུས་འདི་ནི། ད་ལྟའི་དངོས་ཡོད་གནས་སྟངས་ལ་གཞིགས་པའི་ལག་བསྟར་ཐུབ་པའི་སྲིད་བྱུས་བཟང་ཤོས་དེ་ཡིན། སྲིད་བྱུས་འདི་ལ་བོད་ཕྱི་ནང་གཉིས་ཀའི་ནང་རྒྱབ་སྐྱོར་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་བསྡུར་སྦྱང་བཤད་རིམ་པར་བྱས་མཐར། སྤྱི་མོས་གྲོས་ཆོད་ཀྱི་ལམ་ནས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཀྱང་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་། གལ་གནད་ཆེ་བའི་རྒྱལ་སྤྱི་ཡི་སྲིད་གཞུང་དང་། དབུ་ཁྲིད་ཁག་གིས་དངོས་ཤུགས་ཅི་རིགས་ནས་རྒྱབ་སྐྱོར་ཐོབ་ཡོད། ལྷག་དོན་རྒྱ་རིགས་ཤེས་ཡོན་ཅན་དང་། མཁས་པ། རྩོམ་པ་པོ་སོགས་མང་པོས་གཉིས་སྨན་དབུ་མའི་ལམ་གྱི་གལ་གནད་ཤེས་པའི་སྒོ་ནས། ལོ་རེ་བཞིན་རྒྱབ་སྐྱོར་ཇེ་མང་དུ་འགྲོ་བཞིན་ཡོད། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་དངོས་ཡོད་གནས་སྟངས་མཐོང་བའི་སྒོ་ནས། སྲིད་བྱུས་འདི་བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་ཡོད་པའི་སྲིད་བྱུས་ཡག་ཤོས་ཡིན་པ་ངོས་འཛིན་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཕྱི་ལོ་2002ལོར་འབྲེལ་མེད་བསྐྱར་གསོ་བྱུང་སྐབས། བོད་ནང་བོད་མི་ཚོས་བོད་དོན་དཀའ་རྙོག་སེལ་ཐུབ་རྒྱུ་ཡི་རེ་བ་བྱེད་པ་དང་། ད་ལྟའི་ཆར་འབྲེལ་མོལ་བར་མཚམས་ཆད་པ་འདིས་བོད་མི་ཡོངས་དང་ཁྱད་པར་བོད་ནང་ཡོད་པའི་བོད་མི་ཚོར་བློ་ཕམ་ཆེན་པོ་བྱུང་ཡོད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དོན་ཐག་གཅོད་བྱ་རྒྱུ་ཡི་འདུན་པ་ཡོད་ན། ཁྲིམས་དང་སྒྲིག་གཞི་གང་ཅིའི་ཆ་ནས་དཀའ་ངལ་འཕྲད་གཞི་མེད། རྩ་ཁྲིམས་དོན་ཚན་31གཞི་བཟུང་། ཧོང་ཀོང་དང་མེ་ཀའོ་ཡི་གནད་དོན་ཐག་གཅོད་བྱེད་ཆེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཆ་རྐྱེན་ལོགས་སུ་བསྐྲུན་ཡོད། དེ་མཚུངས་ཐའེ་ཝན་ཐད་ཀྱང་རྒྱ་ནག་གི་འགོ་ཁྲིད་ཚོས་བཀའ་ཤག་རིམ་པས་ཚོགས་ཆུང་བཙུགས་རྒྱུ་ཡི་ཆབ་སྲིད་ཀྱི་འདུན་པ་གསལ་པོ་བཏོན་ཡོད། འོན་ཀྱང་བོད་དོན་ཐོག་རྒྱ་ནག་གི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་འདུན་པ་དང་ཞི་འགྲིག་བྱ་རྒྱུ་ཡི་ཐབས་ལམ་གསལ་སྟོན་བྱས་མེད། ང་ཚོའི་ངོས་ནས་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། རྒྱ་ནག་གི་འགོ་ཁྲིད་ཚོས་ས་གནས་དང་དུས་ཚོད་ག་འདྲ་ཞིག་ཏུ་ཡིན་རུང་དོན་ཕན་ལྡན་པའི་འབྲེལ་མོལ་ཞུ་རྒྱུ་ཡི་གྲ་སྒྲིག་ཡོད། བོད་དོན་ཐག་གཅོད་བྱ་རྒྱུ་ཡི་འཛམ་གླིང་ཡོངས་ལའང་ཁེ་ཕན་ཡོད་པ་ཞིག་ཡིན། བོད་ནི་འཛམ་གླིང་གི་དཔལ་ཡོན་རྙིང་ཤོས་གྲས་ཡིན་པ་དང་། ལྷོ་བྱང་གི་སྣེ་གཉིས་ཕུད་པའི་འཁྱགས་རོམ་གྱི་ལྟེ་གནས་ཆེ་ཤོས་དེ་ཡིན་པས། འཛམ་གླིང་གི་སྣེ་གསུམ་པ་ལྟ་བུ་ཡིན་པ་དང་། མི་འབོར་དུང་ཕྱུར་15ལྷག་གི་འཚོ་གནས་དང་འབྲེལ་བ་ཡོད་པའི་ཨེ་ཤི་ཡ་ཡི་གཙང་ཆུ་ཆེ་ཁག་10ཡི་འབྱུང་ཁུངས་ཀྱང་ཡིན། དེ་མཚུངས། བོད་མིའི་འཐབ་རྩོད་ནི་མཐའ་གཅིག་ཏུ་འཚེ་མེད་ཞི་བ་དང་མང་གཙོའི་ལྟ་གྲུབ་ལ་གཞི་རྟེན་བཅོལ་བ་ཞིག་ཡིན་སྟབས། བོད་དོན་གང་མྱུར་ཐག་གཅོད་བྱུང་ན། རང་དབང་གི་འཐབ་རྩོད་བྱེད་མཁན་གཞན་ཚོར་ཡང་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་པ་དང་། རྒྱ་ནག་ནང་གུ་ཡངས་ཡོང་རྒྱུར་ཡང་ཕན་ཐོགས་ཡོད། འདས་པའི་ལོ་བཅུ་ཕྲག་ལྔ་ལྷག་རིང་། རྒྱ་གར་གཞུང་མང་གཉིས་ནས་གཏོང་ཕོད་ཆེན་པོས་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་མིའི་བདེན་དོན་ལ་རྒྱབ་སྐྱོར་གནང་མཁན་གྱི་སྲིད་གཞུང་དང་། རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གང་ཟག་སྒེར་བཅས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དང་། གཏམ་བཤད་རིམ་པ་སྤེལ་བར་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། རྒྱ་ནག་ལ་ཞི་བའི་སྒོ་ནས་བོད་དོན་ཐག་གཅོད་ཡོང་ཐབས་སུ། དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས། གནོན་ཤུགས་སྤྲོད་རྒྱུ་ཡི་དུས་ལ་བབ་ཡོད་ཅེས་འབོད་སྐུལ་ཞུ་རྒྱུ་ཡིན། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཆེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་འགན་འཛིན་བོད་ནང་ཕེབས་འཇུག་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་དང་། ཕྱི་འབྲེལ་གཞུང་ཚབ་མི་སྣ་ཁག་ཀྱང་བོད་ནང་གཏོང་དགོས། དེ་ནི་རང་ལུས་མེར་སྲེག་དང་བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་བྱ་རྒྱུ་ཡི་ཐབས་ལམ་གཅིག་པུ་དེ་ཡིན། བཀའ་ཤག་གིས་ཕྱི་ལོ་2013དེ་བོད་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡི་ལོར་སྲུང་བརྩི་བྱ་རྒྱུ་ཡི་གསལ་བསྒྲགས་གནང་བ་ལྟར། ཞི་བ་དང་ཁྲིམས་མཐུན། ཆེ་མཐོང་ལྡན་པའི་སྒོ་ནས་ལས་འགུལ་མང་དག་ཅིག་སྤེལ་དང་སྤེལ་བཞིན་པ་ཡིན། འདི་ལོ་སྤྱི་ཟླ་དང་པོའི་ཚེས་30ནས་ཉིན་བཞིའི་རིང་ལྡི་ལིར་བཀའ་སྤྱི་ཐུན་མོང་གི་འགོ་ཁྲིད་འོག་མང་གཙོ་འདུ་འཛོམས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བ་དང་། སྐབས་དེར་རྒྱ་གར་གྱི་གནད་ཡོད་དབུ་ཁྲིད་དང་འགོ་ཁྲིད་ཚོའི་འཐུས་མི་མང་པོས་བོད་དོན་ཆེད་ལས་དོན་སྤེལ་རྒྱུ་ཡི་གཏམ་བཤད་གནང་ཡོད། དེ་རིང་ཡུ་རོབ་གནས་འཁོད་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་རྣམས་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ས་སྦྲ་སེལ་དུ་མཉམ་འཛོམས་ཀྱིས་ཡུ་རོབ་ཁུལ་བོད་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གྱི་ཡོད། དེ་མཚུངས་ཟླ་བ་འདིའི་ནང་བྱང་ཨ་རི་དང་ཡུ་རོབ་གཙོས་རྒྱལ་ཁབ་ཁ་ཤས་ནང་བོད་དོན་ཞུ་གཏུག་གི་ལས་དོན་ཡང་སྤེལ་གྱི་ཡོད། ཞུ་གཏུག་བྱ་རྒྱུ་ཡི་དོན་སྙིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་ཁྱབ་བསྒྱུར་གནང་བའི་དགོས་དམིགས་དང་། བོད་མི་ཡི་དམངས་གཙོ་འཕེལ་རིམ། དོན་ཕན་ལྡན་པའི་འབྲེལ་མོལ་ཡོང་ཐབས་བཅས་གསུམ་གཙོ་འདོན་གནང་དགོས། ད་ལྟའི་ཆར་བོད་མིའི་ལོ་རྒྱུས་ནང་ཆེས་གཉན་འཕྲང་ཅན་གྱི་དུས་སྐབས་ཤིག་འགྲིམ་བཞིན་ཡོད་ཅིང་། བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ནི་ད་ལྟའི་དུས་སྐབས་འདིར་ང་ཚོས་གདོང་ལེན་གང་འདྲ་བྱེད་མིན་ལ་རག་ལུས་ཡོད། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེའི་འཕྲིན་ལས་དང་ཡང་དག་པའི་དབུ་ཁྲིད་ལམ་སྟོན་ལ་བརྟེན་ནས་སྙིང་སྟོབས་ཞུམ་པ་མེད་པའི་ཐོག་གདོང་ལེན་བྱེད་ཐུབ་པ་ཡོད་པ་མ་ཟད། བོད་མིའི་སྙིང་སྟོབས་དང་ཆིག་སྒྲིལ་གྱི་ནུས་ཤུགས་འབུར་དུ་ཐོན་ཐུབ་པ་བྱུང་ཡོད། ང་ཚོས་མུ་མཐུད་ནུས་ཤུགས་ཟོང་ཁ་ཆིག་སྒྲིལ་གྱིས་འབད་བརྩོན་སྔར་ལྷག་བྱེད་དགོས། ད་བར་གཞིས་བྱེས་བོད་མི་ཡོངས་ནས་ཕྱར་གྲུ་མཉམ་འདེགས་དང་མཐུན་འགྱུར་གཟེངས་སུ་ཐོན་པ་གནང་བྱུང་བར་བཀའ་ཤག་ལ་དམིགས་བསལ་སེམས་འགུལ་ཐེབས་ཤིག་བྱུང་། དེ་དང་འབྲེལ་བ་ཡོད་པའི་ཐོག་ནས། འདི་ལོ་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་ནས་བོད་ལ་གདན་འདྲེན་ཞུ་ཐུབ་པའི་གི་དུས་ཚིགས་འཁེལ་གྱི་ཡོད་རེད། བཀའ་བློན་ཁྲི་པའི་དམ་འབུལ་སྐབས་ལ་ཡིན་ནའི་ཞུས་པ་ཡིན། སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་ནས་བོད་ལ་གདན་འདྲེན་ཞུས་པ་གཞིར་བཟུང་། ད་ག་ནང་བཞིན་ད་ལྟའི་ཆ་ལ་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་མངོན་འདོད་གནང་བ་ནང་བཞིན། ང་ཚོ་ཡིན་པ་ཡིན་ན་ཡང་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཀྱི་རེད་ཅེས་ཞུས་པ་ཡིན། ས་གནས་ཁ་ཤས་ནང་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་གསལ་བསྒྲགས་གནང་བའི་གི་དུས་ཚིགས་འདི་སྲུང་བརྩི་གནང་བཞག། དུས་དྲན་སྲུང་བརྩི་བྱས་པ་འདི་ནས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་གསལ་བསྒྲགས་ནང་ལུང་བསྟན་དང་ལམ་སྟོན་གནང་བཞག་པ་འདི། འདི་དུས་སྐབས་ལ་བོད་མི་ཚོ་གིས་ལག་ལེན་བསྟར་མ་ཐུབ་ཙང་འཐུས་ཤོར་ཆེན་པོ་ཕྱིན་པ་ཕྱིན། ད་ག་ནང་བཞིན་ད་ལྟའི་རྒྱབ་བཤིག་བལྟས་ཡོང་དུས་སྐབས་ལ་ལོ་རྒྱུས་ནང་ལ་བློ་ཕམ་པའི་གནས་ཚུལ་ཆགས་བསྡད་ཡོད། དེ་འདི་སོང་ཙང་ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ང་ཚོ་ཚང་མས་བསླབ་བྱ་འདི་ལེན་པ་ནང་བཞིན་ང་རང་ཚོ་ཐོག་ནས་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། སྐུ་ཕྲེང་14པ་ཆེན་པོ་མཆོག་གིས་ལུང་བསྟན་དང་ལམ་སྟོན་གནང་བཞག་པ་འདི་ལག་ལེན་བསྟར་གཙོ་ཆེ་ཤོས་ཆགས་དགོས། མ་གཏོགས་གཅིག་པས། མ་གཏོགས་གཅིག་པས་ལོ་100་རྗེས་ལ་བོད་པའི་ལོ་རྒྱུས་ནང་ལ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ལུང་བསྟན་དེ་འདྲས་གནང་བཞག། ལམ་སྟོན་དེ་འདྲས་གནང་བཞག། ཡིན་ནའི་ཡང་འདི་དུས་སྐབས་ལ་བོད་མི་ཚོ་གིས་ལག་ལེན་བསྟར་མ་ཐུབ་ཙང་འཐུས་ཤོར་བྱུང་བཞག་ཞེས་བྱས་ཡང་བློ་ཕམ་པའི་གནས་ཚུལ་བྱུང་བ་ཡིན་ན་ཕྱི་དྲགས་པ་རེད། དེ་སོང་ཙང་ནན་ཏན་ཞུ་ཡ་ལ། སྐུ་ཕྲེང་14པ་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པ་འདི་ཐུགས་ལ་ཉར་བའི་ཐོག་ནས་ལག་ལེན་བསྟར་གྱི་ཡོད་རེད། བསྟར་དགོས་ཀྱི་རེད་ཞེས་ཅེས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། ཉེ་བའི་ལོ་རྒྱུས་ནང་ལ་བོད་མི་རིགས་ཀྱི་ཆབ་སྲིད་དང་བསྟན་པ་ཆབ་སྲིད་ཆེད་དུ་སྐུ་ཕྲེང་14པ་ཆེན་པོ་ལས་བཀའ་དྲིན་ཆེ་བ་དང་མཛད་འཕྲིན་ཆེ་བ་བྱུང་མེད་པ་རེད། དེ་སོང་ཙང་བཀའ་དྲིན་རྗེས་དྲན་བརྩིས་པའི་ཐོག་ནས་ཚང་མས་སྐུ་ཕྲེང་14པ་ཆེན་པོ་མཆོག་གི་དགོངས་པ་སྒྲུབ་པ་དང་བརྩི་བཀུར་དད་བཀུར་གནང་གི་ཡོད་རེད། གནང་དགོས་ཀྱི་རེད་ཞེས་ཅེས་ཞུ་ཡ་ཡིན། མཐའ་དོན། གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལྟ་གྲུབ་ལ་བརྟེན་ནས་རང་ཡུལ་གངས་ཅན་ཞིང་དུ་རང་དབང་དང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་འཆར་བའི་རེ་བ་དང་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། ཐུགས་རྗེ་གནང་། ད་ལྟའི་ཕྱི་རྒྱལ་དང་ རྒྱ་གར་མི་རིགས་ཁོ་རང་ཚོའི་ཆེད་དུ་ངས་ཨིན་སྐད་ནས་ཅིག་ཞུ་ན་བསམས། On this day in 1959, thousands of Tibetans from all walks of life and all three regions of Tibet, Uizang, Kham and Amdo, converged in Lhasa to resist and protest the Chinese invasion and occupation of Tibet. We are the children of this tragic yet historic moment in Tibet's rich, unique 2000 plus year history. Today, we are gathered here to rededicate ourselves to the brave struggle started by the selfless elder generation. We pay tribute to all those who have sacrificed their lives for Tibet. The yearning for freedom that moved our elders to undertake the epochal events of March 10, 1959, is a beacon that guides our present-day struggle to secure our basic freedom, dignity, and identity. The continuing vicious cycle of repression and resentment in Tibet is manifested in devastating number of Tibetans setting themselves on fire. Since 2009, 107 Tibetans have self-immolated, including 28 in November 2012, just before and during the 18th Party Congress of the Communist Chinese Party. Sadly, 90 of them have died. Such a high toll is perhaps unprecedented in recent world history. Though most of the self-immolators are monks, their ranks include the fullest spectrum of Tibetans, nomads, farmers, and students from all three regions of Tibet, including the capital city of Lhasa. We dedicate this day to all the self-immolators and those who have died for Tibet. The occupation and repression in Tibet by the government of the People's Republic of China are the primary conditions driving Tibetans to self-immolation. Tibetans witness and experience China's constant assault on Tibetan Buddhist civilization, their very identity and dignity. They deeply resent China's demonization of His Holiness the Dalai Lama. They look on with alarm as Chinese settlers stream into Tibet, taking away Tibetan jobs, land, and their very future, and in the process, transforming Tibetan towns and cities into Chinatowns. They oppose the forced removal of hundreds of thousands of nomads from the grasslands to permanent ghettos, reducing formerly self-sufficient families to impoverishment. They see colonial-like development cart away billions of dollars worth of Tibetan natural resources to a resource-hungry China. These policies could easily lead one to suspect that China wants Tibet, but not the Tibetan people. Yet, when Tibetans respond to these violations with even the slightest show of dissent, they risk prolonged imprisonment, torture, public humiliation, and disappearance at the hands of Chinese authorities. The prohibition of peaceful protests and harsh punishments compel Tibetans to resort to self-immolation. They choose death rather than silence and submission to the Chinese authorities. Recent attempts by the authorities to criminalize self-immolators and persecute their family members and friends through sham trials are likely to prolong the cycle of self-immolation, persecution, and more immolation. Through various media, the Kashag has consistently appealed and categorically discouraged Tibetans in Tibet from self-immolating as a form of protest. Life is precious, and as human beings, We do not want anyone to die in such a manner. As Buddhists, we pray for the soul of the deceased. As Tibetans, it is our sacred duty to support the aspirations of Tibetans in Tibet, that is, return of His Holiness the Dalai Lama to Tibet, freedom for the Tibetan people, and unity among Tibetans. The only way to end this brutal and grave situation is for China to change its current hardline policy by respecting the aspirations of the Tibetan people. The Kashag is fully committed to the middle way approach, which seeks genuine autonomy for Tibetans to solve the issue of Tibet. His Holiness the 14th Dalai Lama has shown this to be the most viable and enduring approach. After careful deliberations, the Tibetan Parliament in Exile unanimously adopted the middle way approach. It is supported by Tibetans inside and outside Tibet and has garnered the support of key foreign governments, world leaders, and Nobel laureates. It has in particular resonated and supported by a growing number of Chinese intellectuals, scholars, and writers. At this time, the Kashag hopes that the new Chinese leadership will view this pragmatic political approach, which bridges both Tibetans and Chinese interests, as a win-win solution. In 2002, the resumption of dialogue gave hope to Tibetans for a peaceful resolution of the issue of Tibet. Unfortunately, this hope has been shaken by the present stalemate in the dialogue process. Tibet is not a constitutional or an institutional problem for the government of the People's Republic of China. As per Article 31 of the PRC Constitution, China has created a separate institutional mechanism of one country, two systems for Hong Kong and Macau. The Chinese leadership has also displayed the political will by forming a cabinet-level committee to deal with Taiwan. However, when it comes to Tibet, the Chinese leadership has neither employed the available constitutional mechanism at its disposal, nor has it shown the political will to resolve the issue peacefully. From our side, we consider substance primary and process secondary, and are ready to engage in meaningful dialogue anywhere, at any time. Finding a just and lasting solution to the issue of Tibet is also in the interest of the world at large. Tibet, one of the oldest civilizations, is viewed as the third pole as its glacier feed the 10 river systems of Asia. It will contribute to the peace and prosperity of over a billion people in Asia who live downstream and depend on Tibet's water for sustenance. A speedy resolution will send the right message and serve as a model for other freedom struggles, as the Tibetan struggle is one firmly anchored in nonviolence and democracy. Last but not the least, solving the issue of Tibet could be a catalyst for moderation of China. We extend our deepest gratitude to the great people and government of India. We are also immensely grateful to all governments, international organizations, Tibet support groups, and individual supporters across the globe for their supportive resolutions, statements, and for their unflinching and generous support. At the same time, we believe that the moment has come for governments and the international community to take concrete actions to press the Chinese government to enter into meaningful dialogue with the Tibetan leadership. We call on the international community to press the Chinese government to allow the UN Human Rights Commission of Human Rights entry into Tibet, and also give access to diplomats and the international media. Only in this way can the truth about the grave situation in Tibet be unveiled and the self-immolations abated. Kashag has announced 2013 as a year of solidarity with Tibet campaign. Each of our numerous events are organized peacefully, legally, and with dignity. Thousands of Tibetans and Indian friends gathered in New Delhi on January 30th for a four-day mass campaign organized by the Central Tibet Administration. Many prominent Indian leaders representing various parties attended and pledged action for Tibet. Tibetans and friends in Europe today are holding the European Solidarity for Tibet in Brussels. This month, Tibetans in North America, Europe, and elsewhere are organizing Tibet Lobby Days. The core message we request everyone to communicate are the three Ds: devolution, democracy, and dialogue. The character of our people is being shaped by our endurance of the darkest period in Tibet's history. Under the enlightened leadership of His Holiness the Dalai Lama, we continue to meet adversity with exceptional unity, resilience, and dignity. I fervently pray for the long life of His Holiness the Great 14th Dalai Lama of Tibet. The Kashag is uplifted and deeply gratified by the support and solidarity it has received from Tibetans inside and outside Tibet. With unity, innovation, and self-reliance as the guiding principles, we are determined to fulfill the aspirations of all Tibetans to enjoy the freedom and dignity which we deserve and is our right. Let me conclude by again paying homage to our brothers and sisters in Tibet. Thank you. ཐུགས་རྗེ་གནང་། མཛད་རིམ་མཐའ་མ། རྡ་སྟེང་བོད་ཁྱིམ་སློབ་ཕྲུག་ནས་གསུམ་བཅུའི་དྲན་གླུ་ཕུལ་གྲུབ་མཚམས། གཞུང་འབྲེལ་མཛད་སྒོ་གྲོལ་རྒྱུ།